ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་དེ་འདྲའི་ད་ད་ལྟའི་ཆ་ལ་དཔེ་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་52པ་ཅིག་གསན་ན་བསམས་སོང་། ད་འདི་སོགས་ཀྱི་གནད་འགག་འདྲ་བོ་ག་པར་ཐུག་འདུག་ལབ་ན་ཡང་ད་ལྟའི་ཆ་ལ་དཔེ་དེ་འདྲའི་འགྱུར་བ་གལ་ཆེ་བོ་ཡིན་ན་ར་ནི་དེ་འདྲའི་གནས་ཚུལ་གསར་བ་མང་པོ་ཞེ་པོ་ཞིག་སླེབས་འདུག་ད་ད་ལྟའི་ཆ་ལ་ང་ཚོ་མདང་དགོང་དེ་རིང་གི་ནང་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་ད་བརྙན་ཐུང་52དེ་ཅིག་གསན་ཡིན་རེད་བ། དེ་བྱས་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་52ནང་ལ་ནི་དེ་འདྲའི་སྐད་ཆ་བཤད་ཡས་ཀྱི་གནད་དོན་གལ་ཆེ་བོ་རེད་བ། ད་གཉིས་ཀྱི་སྐོར་ལ་ཆགས་ཀྱི་ཡོད། ད་གནད་དོན་དང་པོ་དེ་ག་རེ་སྐོར་ལ་ཆགས་ཀྱི་རེད་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནས་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་དཔེ་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཅིག་ཡོད་རེད་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། ཨ་ནི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་རེད་ཟེར་ཨ་ནི་ད། ཁ་སང་སྔོན་མ་ཨ་ནི་ད་དེ་གི་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུལ་ལབ་མཁན་དེ་ནང་ལོགས་ནས་ཨ་ནི་དེ་འདྲའི་དབྱིན་ཇི་གི་དམག་མི་གཉིས་ཨ་ནི་ཡུཀ་རེན་ཁ་ཚ་ར་ཤི་ཡའི་ངོས་ནས་ཟིན་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་དེ་གི་དམག་མི་གཉིས་དེ་བེད་སྤྱོད་བཏང་རྗེས་ཨ་ནི་ཕར་ཆ་རྐྱེན་ཤུགས་ཆེ་བོ་ཞིག་བསྟན་གྱི་ཡོད་རེད་ད། ད་ང་ཚོ་གི་དམག་མི་གཉིས་དེ་སླེབས་དགོས། ཨ་ནི་དེ་སླེབས་ལ་ཨ་ནི་ཁྱེད་ཚོ་གི་ཆ་རྐྱེན་དེ་སྒྲུབ་དགོས་ཟེར་དེ་འདྲའི་སྐད་ཆ་ཞིག་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ནང་ལོགས་ཨ་ནི་ད་ཡང་སྙིང་ར་ཤི་ཡའི་ངོས་ནས་ཆ་རྐྱེན་ག་རེ་བསྟན་ཡོད་རེད། ཨ་ནི་འདི་གི་ཆ་རྐྱེན་དེ་སུ་ལ་བསྟན་གྱི་ཡོད་རེད་ཟེར་བ། ཨ་ནི་འདི་ཆ་རྐྱེན་དེ་ཡང་སྙིང་སྒྲུབ་ཐུབ་ཡས་ཅིག་རེད་མ་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ལྟའི་ཆ་ལ་ཕར་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོད་རེད་ཟེར། ད་ད་ལྟའི་ཆ་ལ་ང་ཚོ་མདང་དགོང་དང་དེ་རིང་གི་ནང་ལ་རེད་བ། ད་མདང་དགོང་དེ་རིང་ནང་ལ་འགྱུར་བ་གལ་ཆེ་ཤོས་ཅིག་ག་རེ་འདུག་ལབ་ན་ད། མདང་དགོང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་རེ་ལབ་རེད་ཟེར་ན་ད། ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ངའི་གནས་ཚུལ་གྱི་དཔེ་ཞེད་སྣང་ཚ་བོ་ངང་ནས་ཡུཀ་རེན་ཤར་ལ་དམག་རྒྱག་ཡ་འགོ་བཙུགས་ཤག་ལབ། ད་ཤར་གྱི་ས་ཁུལ་ཌོན་བཱས་ལབ་མཁན་དེ་ཚང་མ་ཟ་ཡ་གི་ད་དེ་འདྲ་གི་བཙན་འཛུལ་ཤུགས་ཆེ་བོ་བྱས་ཏེ་འགོ་བཙུགས་ཤག་ལབ་རེད་བ། ད་མདང་དགོང་སྤྱི་ཟླ་4པའི་ཚེས་18ནས་འགོ་བཙུགས་ཀྱི་རེད་བ། ད་དེའི་སྐད་ཆ་དེ་ལབ་ཡོད་སྐབས་སུ་ཡང་ཁ་ཤས་ལ་དོགས་པ་ག་རེ་སླེབས་རེད་ཟེར་ན། ད་ཁ་སང་སྔོན་མ་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ཤར་ལ་དམག་རྒྱབ་ཡ་རེད་ཡ་མ་རེད་ལབ་མཁན་དེ་ག་ལ་ཁ་ཤས་དོགས་པ་ཏན་ཏན་སླེབས་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ད་ལྟ་ག་རེ་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད། སྤྱིར་བཏང་ཁ་སང་སྔོན་མ་ང་ལ་ད་ང་ཚོ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡ་དེ་ཨ་ནི་སྤྱི་ཟླ་2པའི་ཚེས་24ནས་འགོ་བཙུགས་རེད་བ། ད་དེ་འགོ་བཙུགས་བ་ནས་ག་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ཤར་ལ་དམག་དེ་བརྒྱབ་ཡ་རེད། དཔེར་ན་ཆ་བཞག་ན། ད་ལྟ་དེའི་སྐབས་སུ་ར་ཤི་ཡའི་ངོས་ནས་ཡུཀ་རེན་ཤར་ལ་བརྒྱབ་རེད། ཨ་ནི་ལྷོ་ནས་བརྒྱབ་རེད། ནུབ་ནས་བརྒྱབ་རེད། གང་ལྟར་ཕྱོགས་གསུམ་ཆ་ནས་བརྒྱབ་ནས་སླེབས་རེད་བ། འོ་དེ་འདྲ་སོང་ཙང་ད་ཡུཀ་རེན་ཤར་ལ་དམག་རྒྱག་ཡ་རྒྱག་རེད་བ། ད་ཡིན་ན་མདང་དགོང་ད་ལྟ་ཛེ་ལན་སི་ཀི་གིས་སྐད་ཆ་ག་རེ་བཤད་ལབ་ན་ད་དེ་ལབ་ཀྱི་རེད། ད་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་གང་ལྟར་དེ་ཡུཀ་རེན་གྱི་མཐའ་ཚང་མ་དམག་རྒྱག་ག་སླེབས་རེད་བ། ཨ་ནི་མཐའ་ཚང་མ་དམག་རྒྱག་ག་སླེབས་སྐབས་སུ་ཨ་ནི་ཁོང་ཚོ་གི་ཕར་ལེགས་གྲུབ་ཡིན་ན་ར་ཨ་ནི་ཁོང་ཚོ་འཆར་གཞི་ག་རེ་བསྒྲིགས་པ་དེ་རྩ་བ་ཉིད་འགྲོ་གི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཟླ་བ་གཅིག་གི་རྗེས་ལ་ཨ་ནི་ར་ཤི་ཡའི་དམག་མི་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ལབ་རྒྱུ་ཚང་མ་ཕྱིར་འཐེན་བྱས། ཁོང་ཚོ་ཚང་མ་ཕྱིར་འཐེན་བྱས་ལབ་ཡིན་པ་རེད་བ། ཨ་ནི་ཕྱིར་འཐེན་བྱས་རྗེས་ཨ་ནི་ཁོང་ཚོ་གི་དོ་སྣང་ཤུགས་ཆེ་ཤོས་སྤྲད་ས་དང་ཨ་ནི་བཙན་འཛུལ་ཤུགས་ཆེ་ཤོས་སྤྲད་ས་དེ་ད་ད་ལྟའི་ཆ་ལ་ཨ་ནི་ཡུཀ་རེན་ཤར་ལ་བྱེད་ཀྱི་ཡོད་རེད་ཟེར་ཁ་སང་སྔོན་མ་ལབ་ཡིན་པ། དཔེར་ན་པུ་ཏིན་ཁོ་རང་གིས་ད་ལབ་རེད། ག་ལབ་རེད་ཟེར་ན་ད་དཔེ་དེ་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་ད་ལྟ་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ས་ཁུལ་ཌོན་བཱས་ལབ་མཁན་དེ་ཟ་ཡ་གི་དེ་འདྲ་ཆེད་དུ་ཡིན་ཟེར་ཁོས་ལབ་ཀྱི་ཡོད་རེད། པུ་ཏིན་རེད་བ། འོ་དེ་ལབ་པ་ནང་ལྟར་གྱི་ད་ཁ་སང་སྔོན་མ་ད་པུ་ཏིན་གྱི་ངོས་ནས་འཆར་གཞི་འགྱུར་བ་བཏང་བྱས་ཨ་ནི་ཡུཀ་རེན་ཤར་ལ་བཙན་འཛུལ་ཤུགས་ཆེ་བོ་བྱས་ཀྱི་འགོ་བཙུགས་ཀྱི་ལབ་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་སྔོན་མ་དམག་མི་ཕྱིར་འཐེན་བྱས་ཚར་རྗེས་ལ་ཨ་ནི་གང་ལྟར་ཕར་ད་ར་ཤི་ཡའི་ངོས་ནས་འཆར་གཞི་ཞེ་པོ་ཅིག་སྒྲིག་གི་ཡོད་རེད། ད་འཆར་གཞི་ག་རེ་སྒྲིག་རེད་ཟེར་ཨ་ནི་ད་དམག་མི་ག་རེ་ག་རེ་ཅིག་ཡུཀ་རེན་ཤར་ལ་བཏང་དགོས་འདུག་ཨ་ནི་མཚོན་ཆ་ག་རེ་ག་རེ་ཕར་བཏང་དགོས་འདུག་ཟེར་བ། ཨ་ནི་ས་ཁུལ་ག་རེ་ག་རེ་ནང་དམག་མི་ག་རེ་ག་རེ་བཞག་དགོས་འདུག་ལབ་མཁན་དེ་ཁོང་ཚོ་ཕར་འཆར་གཞི་ཞེ་པོ་ཅིག་སྒྲིག་གི་ཡོད་རེད། ད་འཆར་གཞི་ཡིན་ན་ལས་འགུལ་མང་པོ་ཞིག་ཁ་སང་ལ་སྤེལ་བསྡད་ཀྱི་རེད་བ། ད་དེ་འདྲ་སོང་བ་ཕལ་ཆེར་མདང་དགོང་དུ་ཨ་ནི་འཆར་གཞི་ཡང་ཚང་མ་བསྒྲིགས་ཚར། ཨ་ནི་ལས་འགུལ་ཡང་ད་ཚང་མ་ཅིག་གང་ལྟར་ཁོ་ཚོ་ཕལ་ཆེར་ར་ཤི་ཡའི་ངོས་ནས་ཚར་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་ཚེས་18དེ་ཚོ་ཨ་ནི་གཞི་ནས་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ཤར་ལ་ཧང་སང་བཙན་འཛུལ་ཤུགས་ཆེ་བོ་བྱས་ཏེ་འགོ་བཙུགས་ཤག་ལབ། སྤྱི་ཟླ་4པའི་ཚེས་18ནས་རེད་བ། ད་ཡིན་ན་དེ་འགོ་བཙུགས་པ་ཡིན་ན་ད་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར་ཨ་ནི་ད། ང་ཚོ་ཡུཀ་རེན་གྱི་ངོས་ནས་ཨ་ནི་གང་ལྟར་རྦད་དེ་མ་ཤི་བར་དུ་ཨ་ནི་ཁོ་རྦད་དེ་ད་ཤར་ཡུཀ་རེན་ཁ་ལ་ད་ང་ཚོ་གི་སྲུང་སྐྱོབ་བྱས་ནས་དེ་བྱེད་ཀྱི་ཡིན་ཟེར་བ། ཨ་ནི་ད་ར་ཤི་ཡའི་ངོས་ནས་རྦད་དེ་བཙན་འཛུལ་ག་ཚོད་ཞེད་སྣང་ཚ་བོ་བྱས་པ་ཡིན་ན་གང་ལྟར་ང་ཚོ་གི་རྦད་དེ་མ་ཤི་བར་དུ་འཛིང་གི་ཡིན་ལབ་མཁན་དེ་འདྲའི་སྐད་ཆ་ཅིག་ད་ལྟའི་ཆ་ལ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ལབ་ཀྱི་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་མདང་དགོང་དུ་ཨ་ནི་ད་འདི་གི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འདུག་ལབ་ན་ད་ལྟ་ཡུཀ་རེན་ཤར་ལ་ཡོད་རྒྱུ་གི་དེ་འདྲའི་གྲོང་རྡལ་ཅིག་ཕལ་ཆེར་ར་ཤི་ཡའི་དམག་མིས་ད་ཟ་ཡིན་ཟེར་རེད་བ། གྲོང་རྡལ་ད་ལྟ་ཁི་རི་ནེ་ཡ་འདྲ་ཅིག་ལབ་ཀྱི་འདུག་རེད་བ། དེ་གི་གྲོང་རྡལ་དེ་ཕལ་ཆེར་ར་ཤི་ཡའི་དམག་མིས་ད་ཕལ་ཆེར་ཟ་ཚར་ཡིན་ས་རེད་བ། ད་འདི་ག་འདྲ་ལབ་འདུག་ཟེར་ན་ད་ལྟ་འདི་གི་ཡུཀ་རེན་ཤར་ལ་ཡོད་རྒྱུ་ས་ཁུལ་ཌོན་བཱས་ལབ་མཁན་ནང་ལོགས་ལ་ཡང་དེ་འདྲའི་ས་ཁུལ་ལུ་ཧན་སི་ལབ་མཁན་ཅིག་ཡོད་པ་རེད་བ། ཨ་ནི་ལུ་ཧན་སི་ལབ་མཁན་ས་ཁུལ་དེ་ད་དེ་འདྲའི་འགོ་ཁྲིད་མཐོ་ཤོས་དེ་དང་པོ་དུ་སྐད་ཆ་བཤད་འདུག་རེད་བ། ད་ཁོས་སྐད་ཆ་ག་རེ་བཤད་འདུག་ལབ་ན་ཨ་ནི་ད། ད་ལྟ་ཚེས་18དེ་ཁོའི་མཚན་དཀྱིལ་མ་ལ་ར་ཤི་ཡའི་དམག་མི་ཕལ་ཆེར་འདིའི་གྲོང་རྡལ་དེ་ནང་འཛུལ་ཡིན་ས་རེད་བ། མཚན་དཀྱིལ་མ་ལ་འཛུལ་བྱས་ཨ་ནི་ཁོང་ཚོས་ཕལ་ཆེར་ཟ་ཡིན་ས་རེད་སྐད་ཆ་བཤད་འདུག་རེད་བ། དཔེར་ན་ཆ་བཞག་ན་འདིའི་ས་ཁུལ་ནང་ལ་ཡོད་རྒྱུ་གི་དེ་འདྲའི་མི་མང་དཀྱུས་མ་མང་པོ་ཞིག་བྲོས་ཐབས་ཤེས་བྱས་ཤག་དེ་ཡིན་ན་ར་ཤི་ཡའི་དམག་མིས་མེ་མདའ་གཞུས་ནས་བསད་ཤག་ལབ་རེད། མི་མང་བཞི་ཙམ་ཅིག་དེ་འདྲའི་ད་ཕར་ཁོ་ཚོ་གིས་ར་ཤི་ཡའི་དམག་མིས་བསད་ཤག་ལབ་རེད་བ། འོ་དེ་འདྲ་སོང་ན་ད་རྡོག་རྡོག་གང་ལྟར་ར་ཤི་ཡའི་དམག་མི་མཚན་དཀྱིལ་མ་ལ་ཨ་ནི་དེ་གི་གྲོང་རྡལ་ནང་ལ་འཛུལ་བྱས་ཨ་ནི་དེ་འདྲ་གི་ཟ་ཡ་ཅིག་ཆགས་ཡིན་ས་རེད་བ། དེ་ཅིག་རེད། ད་གང་ལྟར་ད་ལྟའི་ ད་ལྟའི་ཆ་ལ་ཕར་ད་ལྟ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ཤར་ལ་ཤུགས་ཆེ་བོ་འཛིང་བྱས་ད་ལྟ་གྲོང་པ་ཚང་མ་ཟ་ཐུབ་པའི་ད་ལྟ་གས་བྱུང་མི་འདུག་ར་བ། ད་གང་ལྟར་རྡོག་རྡོག་ཤུགས་ལ་ག་རེ་བསྟན་གྱི་རེད་ཟེར་ན་ད་ལྟའི་ཆ་ཁོ་ཚོ་གཉིས་དཔེ་ཤུགས་ཆེ་བོ་ཞེ་པོ་ཅིག་འཛིང་བསྡད་པ་དེ་ཁོ་གསལ་པོ་གསལ་རྐྱང་ཆགས་ཀྱི་རེད་བ། ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲའི་རྦད་དེ་ཡུཀ་རེན་ཤར་ལ་ཤུགས་ཆེ་བོ་འཛིང་ཡས་དང་བཙན་འཛུལ་ཤུགས་ཆེ་བོ་བྱེད་ཀྱི་རྒྱུ་མཚན་ཨ་ནི་རྦད་དེ་མགྱོགས་པོ་ཞེ་པོ་བྱེད་ཀྱི་རྒྱུ་མཚན་ཅིག་ག་པར་ཐུག་ལབ་ན་ད་དེ་ཁ་སང་མ་གི་བརྙན་ཐུང་ལ་ལབ་ཡིན་པ། སྤྱི་ཟླ་5་པ་གི་ཚེས་9་ལ་ཨ་ནི་ར་ཤི་ཡའི་ནང་ལ་དུས་ཆེན་དཔེ་གལ་ཆེ་བོ་ཞིག་སླེབས་ཀྱི་ཡོད་རེད། ད་དེ་དུས་ཆེན་དེ་ག་རེ་ལབ་ཟེར་ན་སྔོན་མ་ད་དམག་ཆེན་གཉིས་པ་སྐབས་སུ་ཨ་ནི་ཧི་ཏི་ལི་ད་ལྟ་དམག་ཁྲིད་བྱས་ར་ཤི་ཡ་ཟ་ག་འགྲོ་རེད་བ། ཨ་ནི་འདི་སྐབས་སུ་མཐའ་མ་དེ་ལ་ཧི་ཏི་ལི་ཤོར་ཨ་ནི་ར་ཤི་ཡ་ལ་ཐོབ་ར་དམག་དེ་རེད་བ། འོ་དེ་གི་ཉིན་མོ་དེ་འཁེལ་གྱི་ཡོད་རེད། ཨ་ནི་དེ་གི་ཉིན་མོ་དེ་ལ་ལོ་ལྟར་རེ་བཞིན་ཨ་ནི་ལ་ཁ་ཚ་དེ་པུ་ཏིན་གྱིས་དེ་ནས་གཏམ་བཤད་གལ་ཆེ་བོ་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ལོ་གི་གཏམ་བཤད་དེ་ལ་ད་ཡུཀ་རེན་གྱི་དམག་དེ་མ་བཤད་རང་བཤད་ཆགས་ཀྱི་རེད། ད་དེ་དཀའ་ངལ་ཤུགས་ཆེ་ཤོས་དེ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལོ་གི་གཏམ་བཤད་དེ་ལ་ཨ་ནི་པུ་ཏིན་ལ་ག་རེ་དགོས་ཀྱི་ལབ་ན་ཨ་ནི་ད་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཤོག་ཅིག་དང་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཁུལ་ཞིག་ཟ་ཐུབ་རྒྱུ་དེ་འདྲ་གི་ད་སྐད་ཆ་བཤད་ཡ་ཞིག་དགོས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དཔེ་ཤུགས་ཆེ་བོ་ཞེ་པོ་འཛིང་ཡ་དང་མགྱོགས་པོ་ཞེ་པོ་ངང་ནས་ཤར་ཡུཀ་རེན་ཟ་ཡ་གི་ཐབས་ཤེས་བྱེད་ཀྱི་གནད་འགག་དེ་ལ་ཐུག་ཡོད་རེད་ལབ་རེད་བ། དཔེར་ན་ཆ་བཞག་ན་ད་མདང་དགོང་དུ་ད་དེ་གི་ཨ་རི་གི་ད་ལྟ་པེན་ཊ་གོན་ངོས་ནས་དེ་འདྲ་གི་ད་སྙན་ཐོ་ཞིག་བཏོན་འདུག་བ། ད་སྙན་ཐོ་ནང་ལ་ག་ལབ་འདུག་ད་ད་ལྟའི་ཆ་ལ་ཡུཀ་རེན་ཤར་ལ་ནི་དེ་འདྲ་ར་ཤི་ཡའི་དམག་མི་འདྲ་མི་འདྲ་དེ་འདྲ་11་ཙམ་ཞིག་བཀྲམ་བཞག་ལབ་ད་རེད་བ། ཨ་ནི་དམག་མི་དཔེ་ཞེད་སྣང་ཚ་པོ་དེ་ཚོ་རེད་ད་དེ་རེད་བ། ད་དམག་མི་ནང་ལ་ང་ཚོ་འཛིང་མཁན་དང་ཨ་ནི་དཔེ་གནམ་གྲུ་འགྲོ་མཁན་ཁོ་ལོགས་ཀ་ལོགས་ཀ་མང་པོ་ཡོད་རེད་བ། དཔེར་ན་དུག་ལོག་ནང་ལ་ལོགས་ཀ་མང་པོ་ཡོད་རེད་བ། འོ་དེ་འདྲ་བོ་དེ་འདྲ་དམག་མི་11་ཅིག་ད་ལྟ་ཕེ་ད་ཡུཀ་རེན་ཤར་ལ་བཀྲམ་བཞག་ལབ་རེད་བ། ད་རྡོག་རྡོག་མགྱོགས་ནས་མྱུར་དུ་དེ་ཟ་ཡ་གི་ཆེད་དུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕེ་ཤུགས་ཆེ་བོ་ཞིག་འཛིང་བསྡད་ད་ཨ་ནི་ཤུགས་ཆེ་བོ་ཞིག་གང་ལྟར་བཙན་འཛུལ་བྱས་ཆགས་ཀྱི་འདུག་རེད་བ། ད་ཡིན་ན་ད་ལྟ་བར་དུ་ཤར་ཡུཀ་རེན་ནང་ལ་ར་ཤི་ཡའི་ཐོབ་སྐྱོར་རོ་ད་ནི་ཡུཀ་རེན་དམག་མི་ཤོར་སྐྱོར་ཅིག་ད་ལྟ་གས་གོ་ཡ་མི་འདུག་རེད་བ། ད་དེ་ཡང་སང་ཉིན་གནངས་ཉིན་དེ་ཚོ་ང་ཚོ་ལྟ་ཡ་ཆགས་ཀྱི་རེད། ཨ་ནི་ད་དེ་འདྲ་ཤོར་སུ་ཤོར་དང་ཤུ་ཐོབ་ལ་ཉིན་དེ་ད་ད་ལྟ་ལྟ་ཡ་ཆགས་རེད་རེད་བ། དེ་བྱས་ད་ང་ཚོ་ཡང་གལ་ཆེ་བོ་ཅིག་ག་རེ་གོ་ཚུགས་རེད་ཟེར་ན་ད་མདང་དགོང་དུ་ངས་ལབ་ཡིན་པ་ད་དེ་ག་རེ་ཟ། ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུར་དེ་ད་རྦད་དེ་ར་ཤི་ཡའི་ངོས་ནས་ཟ་ཡ་དཔེ་ཕེ་ཁ་ལ་ད་ཧང་སང་མགྱོགས་པོ་ཅིག་ཡོང་གི་འདུག་ལབ་ངས་མདང་དགོང་ལབ་ཡིན་པ་རེད་བ། ད་ཡིན་ན་ད་ལྟ་བར་དུ་ད་ལྟ་མ་རི་ཡ་པུར་དེ་ཚང་མ་ར་ཤི་ཡས་ཟ་རྒྱུ་ཅིག་སྐད་ཆ་གས་གོ་ཡ་གོ་ར་མི་འདུག་རེད་བ། ཨ་ནི་དེ་མཉམ་དུ་མདང་དགོང་དུ་ད་ལྟ་དེ་གི་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་མ་རི་ཡ་པུར་ནང་ལ་ཡོད་རྒྱུ་གི་ཡུཀ་རེན་གྱི་དམག་མི་དང་ཨ་ནི་ཕྱིའི་རྒྱལ་ཁབ་ནས་ཡོང་རྒྱུ་གི་དེ་འདྲ་ཡུཀ་རེན་ལ་རོགས་པ་བྱེད་དམག་མི་ལ་ཁོང་ཚོ་གི་དེ་དཔེ་སྡིགས་ར་སྤྲད་རོགས། སྡིགས་ར་ག་རེ་སྤྲད་རེད་ཟེར་ཨ་ནི་ད་ཁྱེད་ཚོ་མགོ་བཏགས་ཞུ་བའི་ཆུ་ཚོད་དེའི་བར་དུ་རེད་བ། ཨ་ནི་མགོ་བཏགས་མ་ཞུས་ན་ཨ་ནི་ང་ཚོ་གི་བསད་གཏུབ་ཀྱི་ཚང་མ་བྱེད་ཀྱི་ཟེར་དེ་སྐད་ཆ་དེ་མདང་དགོང་ར་ཤི་ཡ་ལབ་རེད་བ། ད་ཡིན་ན་ད་ལྟ་བར་དུ་དམག་མི་དེ་ཚོ་ཚང་མ་བསད་རྒྱུ་གཏུབ་རྒྱུ་ཅིག་གས་གོ་ཡ་མི་འདུག་རེད་བ། ད་དེ་སྤྱིར་བཏང་ར་ཁ་སང་མ་དམག་མི་དེ་ཚོ་གི་མགོ་བཏགས་ཞུས་ཡ་མ་རེད། ང་ཚོ་མགོ་བཏགས་ཞུས་མེད། ང་ཚོ་མ་ཤི་བར་དུ་འཛིང་གི་ལབ་རེད་བ། ད་དེ་ལབ་པ་ལ་བརྟེན་བྱས་ཨ་ནི་ར་ཤི་ཡའི་ངོས་ནས་ཁོང་ཚོ་ཕེ་ད་བསད་གཏུབ་པ་ཡིན་ན་རེད། ཁོང་ཚོ་ཟིན་ཐུབ་པ་ད་ལྟ་སྐད་ཆ་གོ་ཡ་ཁོ་རང་གས་མི་འདུག་རེད་བ། ད་དཔེར་ན་ཆ་བཞག་ན་ད་རུང་ཡང་ད་ལྟ་དེ་གི་དབྱིན་ཇི་གི་དེ་འདྲའི་གསང་བའི་ལས་ཁུངས་ངོས་ནས་ཁོང་ཚོ་གི་སྙན་ཐོ་ཞིག་བཏོན་རེད་བ། ཨ་ནི་དེ་གི་སྙན་ཐོ་ནང་ལ་ག་ལབ་འདུག་ཟེར་ན་ད་ལྟའི་ཆ་ལ་ཏིས་ད་ལྟ་གྲོང་ཁྱེར་མ་རི་ཡ་པུར་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ཏིས་ལྷོད་ལྷོད་ཆགས་ཤག་ལབ། ལྷོད་ལྷོད་རྡོག་རྡོག་ག་ལ་དབྱིན་ཇི་སྐད་ཐ་མ་ཏིས་སི་ལོ་ཆགས་ཤག་ལབ་རེད་བ། ད་ག་རེ་ཟེར་ན་ཁ་སང་སྔོན་མ་ཤུགས་ཆེ་བོ་ཞེ་བོ་འཛིང་བྱས་མ་རི་ཡ་པུར་ཚང་མ་ཟ་ཡ་ཐབས་ཤེས་བྱས་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཁོ་ཚོ་ཏིས་ལྷོད་ལྷོད་ཆགས་ཀྱི་རྒྱུ་མཚན་ཅིག་ག་པར་ཐུག་འདུག་ལབ་ན་ཨ་ནི་ད་ཕའི་ནང་ལ་བསྡད་མཁན་གྱི་དམག་མི་དང་ཨ་ནི་ཕའི་ནང་ལ་བསྡད་མཁན་གྱི་དེ་འདྲའི་མ་རི་ཡ་པུར་སྲུང་སྐྱོབ་བྱེད་མཁན་གྱི་དེ་འདྲའི་ཡུཀ་རེན་དམག་མི་ཧང་སང་ཤུགས་ཆེ་བོ་ཞིག་བཀའ་ཡོད་པ་དེ་ག་ལ་གང་འཚམ་གསལ་བོ་ཡིན་ས་རེད་བ། ག་རེ་ཡིན་ལབ་ན་ད་མདང་དགོང་དུ་ད་དེ་གི་གྲོང་ཁྱེར་མ་རི་ཡ་པུར་དེ་ཨ་ནི་ར་ཤི་ཡའི་ངོས་ནས་ཟ་ཐུབ་འགྲོ་འདུག་ལབ་མཁན་གྱི་སྐད་ཆ་བཤད་ཡིན་པ་རེད་བ། ད་ཡིན་ན་དེ་རིང་དུ་ཡང་ཏིས་ལྷོད་ལྷོད་ཆགས་ཀྱི་དེ་ཨ་ནི་ཁོ་ལམ་སང་ཟ་ཐུབ་ཀྱི་མེད་པ་དེ་ཁོ་ག་ལ་གང་འཚམ་གསལ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་གནས་ཚུལ་གལ་ཆེ་བོ་ཡིན་ན་ར་དེ་འདྲ་གི་ད་གནད་འགག་གལ་ཆེ་ཤོས་རེད་བ། ད་ཨ་ནི་ད་ད་ལྟའི་ཆ་ལ་ཤར་ཡུཀ་རེན་དང་ཨ་ནི་ལྷོ་ཡུཀ་རེན་ནང་ལ་དེ་ད་ཁོ་གཉིས་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་འཛིང་བསྡད་རེད་བ། དེ་བྱས་ཨ་ནི་ད་དེ་མཉམ་དུ་ང་ཚོ་གནད་འགག་ཅིག་ག་རེ་གོ་ཚུལ་ལབ་ས་ཨ་ནི་ད་ངས་མདང་དགོང་བརྙན་ཐུང་ནང་ལབ་ཡིན་པ། ཨ་ནི་ད་ལྟ་འདི་གི་ཡུཀ་རེན་བྱང་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ལི་ཝིབ་ནང་ལ་ཨ་ནི་དེ་འདྲ་ར་ཤི་ཡའི་ངོས་ནས་འབར་རྫས་ལྔ་ཙམ་གཡུགས་བཞག་ལབ་པ་རེད་བ། ཨ་ནི་དེ་གཡུགས་པ་ལ་བརྟེན་བྱས་ཨ་ནི་དེ་འདྲ་གི་ཡུཀ་རེན་གྱི་མི་མང་དཀྱིལ་མ་ན་ད་ག་ལ་ད་བདུན་བརྒྱད་ཅིག་གི་གྲོངས་བཞག་ལབ་ཡིན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དུ་ར་ཤི་ཡའི་ངོས་ནས་ག་ལབ་ཡོད་རེད་ཟེར་ཨ་ནི་ད་གྲོང་ཁྱེར་ལི་ཝིབ་ནང་ལ་འབར་རྫས་གཡུགས་པའི་སྐབས་སུ་ཨ་ནི་ཕའི་ནང་ལ་ཡོད་རྒྱུ་གི་དེ་འདྲའི་ཨ་རི་དང་ཡུ་རོབ་ནེ་ཊོ་གི་དེ་འདྲའི་ཡུཀ་རེན་ལ་བཏང་བཞག་རྒྱུ་མཚོན་ཆ་མང་པོ་ཞིག་ཁོ་ཚོ་གཏོར་ཡིན་ཟེར་ད་ལྟའི་ཆ་ལ་སྐད་ཆ་དེ་ལབ་ཀྱི་འདུག་རེད་བ། ར་ཤི་ཡའི་ངོས་ནས་རེད་བ། ད་སྤྱིར་བཏང་ར་ཤི་ཡའི་ངོས་ནས་དེ་གི་གྲོང་ཁྱེར་དེ་ལ་འབར་རྫས་གཡུག་གི་རྒྱུ་མཚན་ཁོ་རང་དེ་ཐུག་གི་རེད། ད་ལྟ་ངས་མདང་དགོང་བརྙན་ཐུང་ལབ་ཡིན་པ། དེ་ལ་འབར་རྫས་གཡུག་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་དེའི་ནང་ལ་ར་ཤི་ཁ་ས་ཨ་རི་དང་ནེ་ཊོ་གི་མཚོན་ཆ་བཏང་རྒྱུ་མང་པོ་ཞིག་དེ་ཁོ་ཐད་ཀར་ལམ་པ་དང་དེ་ལ་འཁེལ་བྱས་དེ་ལ་ཡར་ལབ་ཡིན་པ་རེད་བ། འོ་དེ་གཏོར་ཡ་ཆེད་དུ་ད་དེ་ར་ཤི་ཡའི་ངོས་ནས་གཡུག་རེད་ལབ་ཡིན་པ་རེད་བ། འོ་དེ་ལབ་པ་ནང་ལྟར་གྱི་ད་དེ་རིང་དུ་ར་ཤི་ཡའི་ངོས་ནས་དེ་འདྲའི་ད་ཨ་རི་དང་ཁོ་ཚོས་བཏང་རྒྱུ་མཚོན་ཆ་མང་པོ་ཞིག་གཏོར་ཡིན་ཟེར་ལབ་ཀྱི་འདུག་རེད་བ། ད་ཡིན་ན་དངོས་གནས་གཏོར་དང་གཏོར་ཡས་མེད་ལབ་མཁན་དེ་ང་ཚོ་ད་ལྟ་གསལ་པོ་གལ་ཆེ་མི་འདུག་རེད་བ། ཡིན་ན་ཡང་ར་ཤི་ཡའི་ངོས་ནས་དེ་གཏོར་ཡིན་ཟེར་སྐད་ཆ་དེ་བཤད་བསྡད་འདུག་རེད་བ། དེ་བྱས་ད་དེ་རིང་ཡང་ག་ལ་ད་དེ་འདྲའི་ད་མདང་དགོང་དེ་ན་ཡང་གལ་ཆེ་བོ་ཞིག་གནས་ཚུལ་གལ་ཆེ་བོ་ཞིག་ག་ལབ་འདུག་ལབ་ན་ད་དེ་འདྲའི་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་དེ་འདྲའི་ཨ་རི་གི་སྲིད་འཛིན་བྷའི་ཌེན་ལ་རེ་བ་ཞིག་བྱས་རེད་བ། ད་རེ་བ་ག་རེ་བྱས་འདུག་ལབ་ན་ཨ་ནི་ད་བྷའི་ཌེན་དེ་ཡིན་གཅིག་མིན་གཅིག་ཡུཀ་རེན་ལ་ཅིག་ཐེངས་མ་ཅིག་ཡོང་རོགས་བྱེད་ཟེར་རེད་བ། ད་གལ་སྲིད་བྷའི་ཌེན་དེ་ཡུཀ་རེན་ལ་སླེབས་པ་ཡིན་ན་ཨ་ནི་དེ་གི་ཐད་ཀར་ག་རེ་བསྟན་གྱི་རེད་ཟེར་ཨ་ནི་ད་རྦད་དེ་ཨ་རི་དེ་ཡུཀ་རེན་ལ་ རྒྱབ་སྐྱོར་ཤུགས་ཆེ་བོ་ཡོད། ཨ་ནི་གདུང་སེམས་མཉམ་སྐྱེད་ཤུགས་ཆེ་བོ་ཡོད་པ་བསྟན་གྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་བྷའི་ཌེན་ཐེངས་མ་གཅིག་གང་ལྟར་ཨ་རི་ལ་ཁ་སང་དེ་ཡུཀ་རེན་ལ་ཡོང་རོགས་བྱེད་ཟེར་འདི་རེད་ཀྱི་སྲིད་འཛིན་ཛེ་ལན་སི་ཀི་གིས་རེ་བ་བརྒྱབ་ཤག་རེད་བ། ད་ཡིན་ན་དེ་རེ་བ་རྒྱབ་རྒྱུ་དེ་ལ་ཨ་ནི་ཨ་རི་གིས་ཡིན་ན་ད་ལྟ་དེ་འདྲ་ལན་གས་བརྒྱབ་མི་འདུག་རེད་བ། ད་ལན་བརྒྱབ་མི་འདུག་རྡོག་རྡོག་ག་རེ་བྱས་རེད་ཟེར་ཨ་ནི་ད་ལྟ་ང་ཚོ་བྷའི་ཌེན་འགྲོ་ཡས་ཀྱི་དེ་འདྲ་གི་ཐག་གཅོད་ཅིག་གས་བྱུང་མ་སོང་ཟེར་ད་ལྟའི་ཆ་ལ་ཨ་རི་གིས་ནས་ལབ་ཀྱི་འདུག་རེད་བ། ད་གལ་སྲིད་དེ་འགྲོ་བ་ཡིན་ན་ཡང་ཕར་འགྲོ་ལུགས་འགྲོ་སྟངས་ཨ་ནི་ས་ཆ་ག་བ་འགྲོ་ར་ཨ་ནི་ཕར་ད་ག་འདྲ་སེ་འགྲོ་ལབ་མཁན་དེ་ཁོ་ཡང་ཕར་དེ་གནད་འགག་ཞེ་པོ་ཆགས་ཡོད་སོང་ཙང་ཨ་ནི་དེ་ད་ལྟ་གསལ་བོ་ཞིག་གས་ལབ་མི་འདུག་རེད་བ། དམིགས་བསལ་གྱི་ད་ལྟའི་ཆ་ལ་དམག་རྒྱག་གི་ར་ཨ་ནི་ཕར་བདེ་འཇགས་དང་གང་ཅི་དཀའ་ངལ་ཞེ་པོ་ཡོད་སོང་ཙང་ཨ་ནི་དེ་ལ་ད་ལྟ་ཨ་རི་ངོས་ནས་དེ་འདྲའི་ལན་གས་བརྒྱབ་མི་འདུག་རེད་བ། ཨ་ནི་ད་རྗེས་ལ་གལ་སྲིད་བྷའི་ཌེན་འགྲོ་གི་འདུག་འགྲོ་གི་མི་འདུག་ལབ་མཁན་དེ་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། ཨ་ནི་དེ་མཉམ་དུ་ད་དེ་ག་རེ་ཟ། ད་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་ཆགས་འདུག་ལབ་ན་ད་ལྟ་འདི་གི་ད་ཁ་སང་ཉི་མ་ར་ཤི་ཡ་དང་ཡུཀ་རེན་དམག་ཤོར་བ་ཡིན། ཁ་སང་དམག་མ་ཤོར་སྔོན་ལ་ཡིན་ན་རེད། དམག་ཤོར་བའི་རྗེས་ལ་གང་ལྟར་ད་ཧྥ་རན་སི་སྲིད་འཛིན་མེག་རོན་ངོས་ནས་ད་དེ་ཕའི་ཁ་ལ་ཤུགས་ཤུགས་བརྒྱབ་སོང་། ད་དེ་ག་རེ་ཟ། ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་སེལ་ཞིག་ད་ནི་ཁོ་ཡི་དཔེ་དེ་ད་ཁ་ལོ་དེ་འདྲ་གི་གྲོས་མོལ་བྱས་ན་ར་ནི་དེ་པུ་ཏིན་མཉམ་དུ་སྐད་ཆ་བཤད་ན་གང་ལྟར་དེ་ཤུགས་ཤུགས་བརྒྱབ་སོང་བ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་མེག་རོན་གྱི་ངོས་ནས་སྐད་ཆ་ག་རེ་བཤད་རེད་ཟེར། ད་པུ་ཏིན་མཉམ་དུ་སྐད་ཆ་གང་བཤད་ཁོ་ན་མེད་ལབ་རེད། ད་དེ་ག་དུས་མཚམས་བཞག་ལབ་ཟེར། ཨ་ནི་ཁ་སང་ཉི་མ་ད་དེ་ད་ཡུཀ་རེན་གྱི་ས་ཁུལ་བུ་ཆ་ལབ་མཁན་དེ་ལ་ཨ་ནི་ར་ཤི་ཡའི་དམག་མི་གིས་ཡུཀ་རེན་གྱི་མི་མང་དཀྱིལ་མ་ཞེ་པོ་བསད་འདུག་བ། ད་ང་ཚོ་ཁ་སང་ཉི་མ་བརྙན་ཐུང་མཐོང་སོང་བ། དེ་འདྲའི་ས་ཁྲ་ལམ་ཁ་སྒང་ལ་མི་རོ་མང་པོ་ཞེ་པོ་བཞག་ཆོག་ཅིག་རེད་བ། འོ་དེ་གི་གནས་ཚུལ་འདི་ཧ་གོ་བ་ལ་བཟུང་བྱས་ཨ་ནི་ད་ལྟ་འདི་གི་ད་མེག་རོན་གྱི་ངོས་ནས་པུ་ཏིན་ལ་སྐད་ཆ་རྩ་བ་ནས་བཤད་ཀྱི་མེད་ལ། ཨ་ནི་བཤད་རྩིས་ཁོ་རང་མེད་ཟེར་ད་ལྟ་ཞིག་ལ་དེ་འདྲ་ཅིག་ལབ་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་ཕལ་ཆེར་དེ་རིང་ཁ་ལོ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་འདྲ་འདྲ་བོ་ཆགས་བསྡད་འདུག་རེད་བ། ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་རེད་ཟེར། ཨ་ནི་ད་འདི་ག་རེ་ཟེར། ཁ་སང་ཉི་མ་ཨ་ནི་ད་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུར་ནང་ལོགས་ཨ་ནི་དེ་འདྲའི་དབྱིན་ཇི་གི་དམག་མི་གཉིས་ཨ་ནི་དེ་འདྲའི་ར་ཤི་ཡའི་ངོས་ནས་ཟིན་ལབ་ཡིན་པ་རེད་བ། ད་དེ་གི་དམག་མི་གཉིས་དེ་རྡོག་རྡོག་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ག་ཡོང་མཁན་དེ་རེད། ཨ་ནི་ཡུཀ་རེན་གྱི་ཆེད་དུ་འཛིང་ག་ཡོང་མཁན་དེ་འདྲའི་དབྱིན་ཇི་གི་དམག་མི་ཆགས་ཡོད་རེད་བ། ད་ཁ་སང་ཉི་མ་ཁོ་གཉིས་ཟིན་ལ་བརྟེན་ཨ་ནི་དེ་རིང་ད་ལྟ་ར་ཤི་ཡའི་ངོས་ནས་ག་ལབ་རེད་ཟེར། ཨ་ནི་ད་ལྟ་ཁོ་གཉིས་གློད་དགོས་ཟེར་བ། ད་ཁོ་གཉིས་གློད་ལ་ད་ལྟ་ར་ཤི་ཡའི་ངོས་ནས་ཆ་རྐྱེན་ག་རེ་བཏོན་གྱི་ལབ་ན། ཨ་ནི་ཁ་སང་ཉི་མ་ཡུཀ་རེན་གྱི་ངོས་ནས་ཨ་ནི་དེ་འདྲའི་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་འདྲའི་འགོ་ཁྲིད་གལ་ཆེ་བོ་ཞིག་ཨ་ནི་དེ་འདྲའི་པུ་ཏིན་ལ་དཔེ་དགའ་བོ་བྱེད་མཁན། ཨ་ནི་ད་ལྟ་འགོ་ཁྲིད་དེ་གི་བུ་མོ་དེ་གི་ལྷ་འདྲ་བོ་དེ་པུ་ཏིན་རེད་ལབ་མཁན་དེ་འདྲའི་འགོ་ཁྲིད་ཅིག་ཁ་སང་ཡུཀ་རེན་གྱིས་ཟིན་འདུག་རེད་བ། ཨ་ནི་ཁོ་རང་གི་མིང་ལ་ད་དེ་གི་ལ་ཏི་མིན་ག་ལ་དེ་མེ་དུན་ཅོག་དེ་འདྲ་ཅིག་ལབ་ཀྱི་རེད་བ། ཁོས་ད་ལྟ་ཁ་སང་ཡུཀ་རེན་གྱིས་ཟིན་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ག་ལབ་རེད་ཟེར། ཨ་ནི་ད་ང་ཚོ་གི་དམག་མི་གཉིས་དེ་གློད་དགོས། ཨ་ནི་དེ་གི་ཚབ་ལ་ཨ་ནི་ཁྱེད་ཚོ་གི་དེ་མི་དེ་གློད་དགོས་ཡ་ཞེས་ད་ལྟའི་ཆ་ལ་དེ་འདྲ་གི་ཆ་རྐྱེན་ཅིག་ཕར་ཡུཀ་རེན་ལ་བསྟན་བཞག་རེད་བ། ད་ཡིན་ན་ཡུཀ་རེན་གྱིས་དེ་ལས་ལྡོག་སྟེ་ཡང་རྦད་དེ་ཀྱག་ཀྱག་ཞེ་པོ་བྱས་བཞག་རེད་བ། ད་ཀྱག་ཀྱག་ག་རེ་བྱས་རེད་ཟེར། ཨ་ནི་ད་དེ་གི་ཡུཀ་རེན་གྱིས་ཟིན་རྒྱུ་གི་དེ་འདྲའི་འགོ་ཁྲིད་དེ་མར་བརྙན་ཐུང་ལ་འཐེན་བཅུག་ཡུཀ་རེན་གྱི་ངོས་ནས་རེད་བ། ཨ་ནི་འགོ་ཁྲིད་དེ་ག་རེ་ལབ་ཀྱི་རེད་ཟེར། ཨ་ནི་ད་ད་ལྟའི་ཆ་ལ་ང་ཡུཀ་རེན་གྱི་གློད་ལ་ཨ་ནི་དེ་འདྲ་གི་ཡུཀ་རེན་གྱི་ཆ་རྐྱེན་གལ་ཆེ་བོ་ཅིག་ཨ་ནི་དེ་འདྲ་ར་ཤི་ཡའི་ངོས་ནས་སྒྲུབ་ཕོད་འདུག་ཨ་ནི་དེ་ཡིན་གཅིག་མིན་གཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་སྒྲུབ་རོགས་གྱིས་ཟེར་ཁོ་དེ་པུ་ཏིན་ལ་རེ་བ་དེ་རྒྱག་གི་འདུག་རེད་བ། ད་ཡུཀ་རེན་གྱི་ཆ་རྐྱེན་ག་རེ་བསྟན་ན་ཟེར། ཨ་ནི་ད་ལྟ་ཡུཀ་རེན་གྲོང་ཁྱེར་མ་རི་ཡ་པུར་ནང་ལ་ཨ་ནི་དེ་འདྲ་གི་ཡུཀ་རེན་གྱི་མི་མང་དཀྱིལ་མ་རྦད་དེ་ཁྲི་ཕྲག་མང་པོ་ཕར་ལྷག་བསྡད་རེད། ད་ལྟ་ཕྱི་ལོགས་ལ་འགྲོ་མ་ཐུབ། སྐྱབས་བཅོལ་ལ་འགྲོ་མ་ཐུབ། ཨ་ནི་འགྲོ་ཡ་ལ་དེ་འདྲ་ར་ཤི་ཡའི་དམག་མི་བཀག་བསྡད་དེ་འདྲ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་གྱི་ཆ་རྐྱེན་དེ་བསྟན་རེད། ཨ་ནི་ང་ཚོ་གི་ཁྱེད་ཚོ་ལ་དགའ་བོ་བྱེད་མཁན་འགོ་ཁྲིད་དེ་ང་ཚོས་གློད་དགོས། ཨ་ནི་དེ་གི་ཚབ་ལ་ཨ་ནི་ད་ལྟ་དེ་གི་མ་རི་ཡ་པུར་ནང་ལ་ཡོད་མི་མང་ཚང་མ་ཕར་སྐྱབས་བཅོལ་ལ་ཡག་ཐག་ཆོད་འགྲོ་ཡ་དང་ཨ་ནི་ཚོ་ཚང་མ་ཁྱེད་ཚོ་བཏང་རོགས་གྱིས་ཟེར་དེ་འདྲ་གི་ཆ་རྐྱེན་ཞིག་བསྟན་བཞག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་ངོས་ནས་དེ་འདྲ་ཆ་རྐྱེན་ཁས་ལེན་དང་ཨ་ནི་དེ་འདྲ་ཆ་རྐྱེན་ཕར་ཚུར་སྒྲུབ་ཡ་རོགས་སྐད་ཆ་དང་དེ་འདྲ་ཅིག་གས་གོ་ཡ་མི་འདུག་རེད་བ། ཨ་ནི་ད་སང་ཉིན་གནངས་ཉིན་དེ་ཚོ་ང་ཚོ་ངས་འདི་འདུག་ཡི་ད་ག་ལ་བར་དེ་འདྲ་ག་རེ་བཙོན་པ་ཕར་ཚུར་བརྗེ་ལེན་བྱེད་ཐུབ་ཀྱི་དང་ཡས་མེད་རེད་བ། ཨ་ནི་དེ་མཉམ་དུ་ཁོ་ཕན་ཚུན་གཉིས་ཆ་ག་ནས་དེ་འདྲ་གི་ད་ཆ་རྐྱེན་ཁས་ལེན་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལབ་ཉིན་ད་ཁོ་སང་ཉིན་གནངས་ཉིན་ལྟ་ཡ་ཆགས་ཀྱི་རེད་བ། ད་ལྟ་བར་དུ་ག་ལ་ཕྱོགས་གཉིས་ཆ་ག་ནས་ཆ་རྐྱེན་དེ་འདྲ་བསྟན་ཡིན་པ་ན་གང་ལྟར་དེ་འདྲ་ཁས་ལེན་བྱེད་རྒྱུ་ཅིག་གས་གོ་ཡ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་ག་ལ་བར་ད་མདང་དགོང་དེ་རིང་གི་ནང་ལ་དེ་འདྲ་གནས་ཚུལ་གསར་བ་ཡིན་ན་འགྱུར་བ་གསར་བ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་སང་ཉིན་གནངས་ཉིན་དེ་ཚོ་ཡང་ག་ལ་བར་དེ་འདྲ་ད་ད་ལྟ་ཡུཀ་རེན་ཤར་ལ་ཡོད་རྒྱུ་གི་དེ་འདྲ་ས་ཁུལ་གྲོང་པ་ཚང་མ་ར་ཤི་ཡའི་ངོས་ནས་ཟ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ཨ་ནི་ད་ལྟ་ལྷོ་ལ་ཡོད་རྒྱུ་གི་གྲོང་ཁྱེར་མ་རི་པུར་དུ་ཚང་མ་ཟ་ཐུབ་ཀྱི་འདུག་མི་འདུག་ལབ་ཉིན་དེ་ཨ་ནི་ངས་སང་ཉིན་གནངས་ཉིན་ལྟ་ཡིན་བལྟས་བྱས་ཨ་ནི་བརྙན་ཐུང་བཟོ་ཡ་ཨ་ནི་དེ་དུས་ཚང་མས་གཟིགས་རོགས་གྱིས། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་དུས་ཚོད་རིང་དྲགས་ཡོད་འདུག་ཨ་ནི་སང་ཉིན་གནངས་ཉིན་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།